རྣམ་པ་ཚོ་ཁམས་བཟང་། འདི་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ན་རྟེན་གཞི་བྱས་ཡོད་པའི་VOA་ཨ་རིའི་རླུང་འཕྲིན་ཁང་གི་ཀུན་གླེང་བརྙན་འཕྲིན་ལས་རིམ་ཡིན། ང་ཚོའི་བརྙན་འཕྲིན་དང་རྒྱང་བསྒྲགས་གཅིག་གྱུར་གཏོང་བའི་ཀུན་གླེང་གི་ལས་རིམ་ལ་གསན་གཟིགས་གནང་བར་དགའ་བསུ་ཞུ་རྒྱུ་དང་། ང་ཚེ་རིང་སྐྱིད་ཡིན། ཀུན་གླེང་བརྙན་འཕྲིན་ལས་རིམ་མུ་མཐུད་དུ་རང་ཁྱིམ་ནས་གཙོ་སྐྱོང་ཞུ་བཞིན་ཡོད། ཐེངས་འདིའི་ཀུན་གླེང་བརྙན་འཕྲིན་ལས་རིམ་གྱི་ནང་དུ། བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་བཀའ་ཤག་གི་ངོས་ནས་ང་ཚོའི་བཙན་བྱོལ་བོད་མིའི་སྤྱི་ཚོགས་ནང་ཁུལ་ལ་མ་དངུལ་དང་ཞལ་འདེབས་བསྡུ་རུབ་ལ་སོགས་པའི་ལས་གཞི་སྤེལ་བ་ཡིན་ན། དེ་ལ་བཀོད་ཁྱབ་ཀྱི་ལམ་སྟོན་ཅིག་གནང་ཡོད་པ་འདིའི་གནད་འགག་དང་རྒྱབ་ལྗོངས། དམིགས་ཡུལ་ལ་སོགས་པའི་སྐོར་ནས་བགྲོ་གླེང་ཞུ་གི་ཡིན། བརྗོད་གཞི་འདིའི་ཐོག་ལ་བོད་མིའི་སྒྲིག་འཛུགས་ཀྱི་མགྲིན་ཚབ་པ་བསྟན་འཛིན་ལེགས་བཤད་ལགས་གདན་འདྲེན་ཞུས་ཡོད། ཐོག་མར་བསྟན་འཛིན་ལེགས་བཤད་ལགས་བཀྲ་ཤིས་བདེ་ལེགས། ད་ལྟ་བཀའ་ཤག་གི་ངོས་ནས་ལམ་སྟོན་གྱི་བཀོད་ཁྱབ་ཅིག་གནང་ཡོད་པ་འདིའི་ནང་ལ། ད་བཙན་བྱོལ་བོད་མིའི་སྤྱི་ཚོགས་ནང་ལ་གཙོ་བོ་དེ་རོགས་དངུལ་བསྡུ་རུབ་བྱེད་དུས་སྐབས་ལ་བོད་མིའི་སྒྲིག་འཛུགས་ཀྱི་ཁྱབ་ཁོངས་ཀྱི་ལམ་སྟོན་དེ་གཞིར་བཞག་དགོས་ཡ་དེ་གསུངས་བཞག་འདུག་ད་ལམ་སྟོན་འདིའི་ནང་ལ་གཙོ་བོ་དེ་ག་རེ་ཞུ་དགོས་རེད། ད་ད་ལྟ་ཚེ་རིང་སྐྱིད་ལགས་གསུངས་པ་ནང་བཞིན་རེད། ཉེ་བའི་ཆར་ནས་སྤྱི་ཟླ་9་པའི་ཚེས་4་ལ་ཨ་ནི་བཀའ་ཤག་ནས་ད་ལྟ་ཨ་ནི་ལམ་སྟོན་བཀོད་ཁྱབ་ཅིག་བཏང་གནང་ཡོད་རེད། ལམ་སྟོན་བཀོད་ཁྱབ་ནང་གཙོ་བོའི་ད་ལྟ་དེ་ད་རྒྱ་བལ་འབྲུག་གསུམ་ན་ཡོད་པའི་གི་བོད་མི་ཉམ་ཐག་ལ་ད་སྒེར་ངོས་ནས་ད་ཕྱག་དངུལ་གནང་ཡ་ལ་སོགས་པའི་རོགས་སྐྱོར་གནང་ཡ་ལ་སོགས་པའི་གི་ཨེ་འདྲ་ཡོད་པ་ན། འདིའི་ཐོག་ནས་ཨ་ནི་ད་ལྟ་ས་གནས་ས་ཐོག་ལ་བོད་མིའི་སྒྲིག་འཛུགས་ནས་ཨ་ནི་ས་གནས་ཉམ་ཐག་ཚོགས་ཆུང་ཡོད་པ་དང་། ས་གནས་འགོ་འཛིན་གྱི་རྩ་བའི་བརྒྱུད་པའི་ཐོག་ནས་ཨ་ནི་ཕ་གིར་ལྟ་སྐྱོང་གནང་གི་ཡོད་པ་དེ་དེ་ཨ་ནི་ཡོངས་ཁྱབ་ཐོག་ནས་གསལ་བསྒྲགས་ཤིག་གནང་བའི་ཐོག་ནས་རེ་བ་མཁྱེན་རྟོགས་ཆེད་དུ། ཨ་ནི་རོགས་སྐྱོར་གནང་བ་ཡིན་ན་ཨ་ནི་རོགས་སྐྱོར་དེ་ཚད་དང་ལྡན་པའི་ཐོག་ནས་ཨ་ནི་ཆ་སྙོམས་ཐོག་ནས་གནང་ཐུབ་པའི་ཐོག་ནས་ཨ་ནི་ད་ལྟ་དེ་ད་དེ་རེ་བ་གཞིས་ཆགས་ཁག་ནང་ལ་ཡིན་པ་ཡིན་ན་ད་ལྟ་ཏོག་དབྱིབས་ནད་དུག་དང་འབྲེལ་བའི་ཐོག་ནས་ཡིན་པ་ནི་རེད། ད་ད་ནི་གནས་སྟངས་དེ་ཚབས་ཆེན་པོ་ཆགས་ཡོད་དུས་ཙམ་པ་ལ། ཨ་ནི་ཡང་མཚམས་མཚམས་གཞིས་ཆགས་གཅིག་ནང་མི་སྒེར་གང་ཟག་གཅིག་ལ་ཨ་ནི་ད་སྤྱི་ཚོགས་དྲ་རྒྱ་བརྒྱུད་ནས་རེ་བ་ཨ་ནི་ཡང་ཕྱག་དངུལ་རོགས་སྐྱོར་གནང་ཡ་དང་དེ་ཚོ་གི་ད་ལས་གཞི་མང་པོ་ཞིག་སྤེལ་ཡོད་རེད་སྒེར་ངོས་ནས། དེ་ཙམ་པ་ལ་དེའི་ཐོག་ནས་ཡང་ས་གནས་གཞིས་ཆགས་ཁག་དེ་ཚོ་ལ་ཡིན་པ་ཡིན་ནའི་རེད། ཨ་ནི་ཉམ་ཐག་ཡང་གཅིག་རང་མ་ཡིན་པ་ཡང་ཉམ་ཐག་ཁ་ཤས་ཆགས་བསྡད་ཀྱི་ཡོད་རེད་བ། རྩ་འཛིན་བྱས་པའི་ལམ་ད་ཉམ་ཐག་དེ་ཚོའི་ནང་ལོགས་ལ་ཡང་ཆ་སྙོམས་པའི་ཐོག་ནས་ཀྱི་ལྟ་སྐྱོང་བྱེད་ཐུབ་པ་ཡིན་ན་འདི་གི་ཡང་དགེ་མཚན་ཆེ་བ་ཞིག་མཐོང་བྱས་བྱས། དེ་ཡོད་ཙམ་པ་ལ་ད་དེའི་ཐོག་ནས་ཨ་ནི་ལམ་སྟོན་གྱི་གསལ་བཤད་ཅིག་མར་བཀོད་ཁྱབ་ཅིག་བཏང་གནང་ཡོད་རེད་ཞུ་ཡ་ཡིན། ད་རྩ་བའི་ད་ལྟ་དེ་ད་མི་མང་ངོས་ནས་ད་རོགས་སྐྱོར་གནང་ཡ་གི་ད་ལྟ་དེ་ལས་གཞི་ག་འདྲ་ཞིག་ཡིན་པ་ཡིན་ནའི་རེད་བ། ཨ་ནི་ས་གནས་ས་ཐོག་ལ་ཉམ་ཐག་སུ་འདྲ་ཞིག་ལ་རོགས་སྐྱོར་གནང་གི་ཡོད་ན། ཨ་ནི་ས་གནས་ས་ཐོག་གི་ཕ་གིའི་ད་ལྟ་ཉམ་ཐག་ཞིབ་འཇུག་ཚོགས་ཆུང་གི་ས་གནས་འགོ་འཛིན་གཙོས་པའི་གི་ཕ་གིར་ཡོད་པ་གི་ཁོང་ཚོ་ལ་འབྲེལ་མཐུད་གནང་བྱས་བྱས། འདིའི་ཐོག་ནས་ཨ་ནི་རོགས་སྐྱོར་གནང་ཐུབ་པ་ཅིག་གནང་རོགས་བྱེད་ཟེར་བྱས་དེའི་འབོད་སྐུལ་དང་སྦྲགས་པའི་ཐོག་ནས་ལམ་སྟོན་ཞིག་གནང་རྒྱུ་རེད་ཞུ་ཡ་ཡིན། ཕྱི་རྒྱལ་ཡུལ་གྲུ་ཁག་གི་བོད་མི་དེ་ཚོ་གི་གལ་ཏེ་རྒྱ་གར་གི་ནང་གི་གཞིས་ཆགས་གང་རུང་གཅིག་ལ་ཞལ་འདེབས་བསྡུ་གི་ཡིན་ན་སུ་ལ་ཨ་ནི་བོད་མིའི་སྒྲིག་འཛུགས་ཀྱི་བཀོད་ཁྱབ་དེའི་འོག་ནས་སུ་ལ་འབྲེལ་བ་ཞུ་དགོས་ཀྱི་ཡོད་རེད། ད་རྩ་བའི་ད་ལྟ་འདི་རེད། ད་ལྟ་ཚེ་རིང་སྐྱིད་ལགས་ད་ཉེ་བའི་ཆར་ནས་དྲ་རྒྱའི་ཐོག་ནས་ད་ལྟ་བོད་མི་རེ་ཟུང་རེ་ཟུང་ལ་རེད་བ། ཨ་ནི་གང་ཟག་རེ་རེ་ལ་བྱེད་པའི་གི་ཐོག་ནས་ཨ་ནི་ད་རྒྱབ་སྐྱོར་གནང་མཁན་ད་འདི་ད་ཉེ་བའི་ཆར་ནས་ག་ལ་གང་འཚམ་བྱུང་བསྡད་ཡོད་རེད་བ། དེ་ཡོད་ཙམ་པ་ལ་ད་ལྟའི་ཆ་ནས་ད་རྒྱ་བལ་འབྲུག་གསུམ་ལ་ཡོད་པའི་གི་བོད་མི་ཉམ་ཐག་ཡོད་པ་ཡིན་ན། ཨ་ནི་ག་འདྲ་ཅིག་ལ་གནང་གི་ཡོད་པ་ནས་གི་དཔེར་ན་ཆ་བཞག་ན་ང་འདྲ་བོ་ཅིག་ཡིན་པ་ཡིན་ནས་གི་གཞིས་ཆགས་སྦེལ་ཀོབ་ཀྱི་ཉམ་ཐག་ཅིག་ལ་ཨ་ནི་གལ་སྲིད་རྒྱབ་སྐྱོར་གནང་ཡ་གི་ལས་འཆར་ཅིག་ཡོད་ན། དེ་དེ་ཨ་ནི་གཞིས་ཆགས་སྦེལ་ཀོབ་ཀྱི་ཕ་གིའི་ས་གནས་འགོ་འཛིན་གྱི་ད་དབུ་བཞུགས་བར་ལ་ད་ལྟ་དེ་ཡོད་རེད་བ། ད་ལྟ་ས་གནས་ཀྱི་ད་ལྟ་ཉམ་ཐག་ཞིབ་འཇུག་ཚོགས་ཆུང་ཡོད་རེད། ཨ་ནི་ཉམ་ཐག་ཞིབ་འཇུག་ཚོགས་ཆུང་ལ་ཕར་བཀའ་འདྲི་ཞུས་བྱས་ཨེ་འདྲ་ཨེ་འདྲ་ག་ལ་ཨ་ནི་རོགས་སྐྱོར་བྱེད་ཡས་ཀྱི་འཆར་གཞི་ཡོད་ཟེར་བྱས་མར་འཆར་གཞི་དེ་ཚོ་མར་ཅིག་གསུངས་གནང་། དེ་རེད་བ། ཉམ་ཐག་རོགས་སྐྱོར་བྱེད་ས་གི་ཞུ་དགོས་ཡོད་རེད་པས། བྱེད་མཁན་གྱི་ས་གནས་སོ་སོ་གི་དེ་ལ་དེ་བོད་མིའི་སྒྲིག་འཛུགས་ཀྱི་ཁྱབ་ཁོངས་ཀྱི་འབྲེལ་ཡོད་ལས་ཁུངས་ལ་འབྲེལ་བ་བྱེད་དགོས་པ་རེད། ད་རྩ་བའི་ད་ལྟ་ཉམ་ཐག་ད་ལྟ་དེ་གནང་མཁན་ཅིག་ཡོད་རེད་བ། སྦྱིན་བདག་དོན་གནང་མཁན་དེ། རོགས་སྐྱོར་གནང་མཁན་དེ། རོགས་སྐྱོར་གནང་མཁན་དེ་གིས་ད་དེ་མར་གལ་སྲིད་ཨེ་འདྲ་རོགས་སྐྱོར་གནང་ཡ་གི་ལས་འཆར་འདི་ཡོད་ན། འདི་དེ་ས་གནས་ཀྱི་ཉམ་ཐག་ཞིབ་འཇུག་ཚོགས་ཆུང་ཁོང་ཚོ་ལ་མར་ཅིག་གསུངས་པ་ཡིན་ན། དེའི་ཐོག་ནས་རོགས་སྐྱོར་གནང་ཡ་དེ་ཚད་དང་ལྡན་པ་ཞིག་ཡོང་ཐུབ་ཡ་བྱས། རོགས་སྐྱོར་གནང་ས་དེ་ཨ་ནི་ཆ་སྙོམས་པ་ཞིག་ཡོང་ཐུབ་ཡ་གི་ཨེ་འདྲས་ཀྱི་ད་ལྟ་དགོངས་པ་ཅིག་རེད། ལགས། གང་ཡིན་ཟེར་ན་རོགས་པ་གནང་མཁན་གཅིག་གིས་གང་ཟག་གཅིག་གཅིག་མཚུངས་གཅིག་ལ་རེད་བ། གཅིག་རང་གཅིག་ལ་གཅིག་རོགས་པ་གནང་བ་ཡིན་ན། གཅིག་དེ་ཡར་འབུར་དུ་ཐོན་བྱས་རོགས་པ་བྱེད་ཐུབ་ཀྱི་རེད། ཡིན་ནའི་གི་དེ་དང་འདྲ་བའི་གི་ཉམ་ཐག་ཞིག་མང་པོ་ཞིག་ལྷག་བསྡད་ཡོད་རེད་བ། དེ་ཡོད་ཙང་ཆ་སྙོམས་པའི་ཐོག་ནས་རོགས་སྐྱོར་གནང་ཐུབ་པའི་གི་ཐོག་ནས་འདི་གི་འབོད་སྐུལ་རོགས་ཞེས་ད་ང་ཚོའི་ལམ་སྟོན་རེད་བ། བཀའ་ཤག་དེ་རིང་སྐབས་16་པའི་བཀའ་ཤག་ངོས་ནས་རོགས་སྐྱོར་གནང་མཁན་སུ་འདྲ་ཞིག་ཡིན་པ་ཡིན་ནའི་གི་བ། ཨ་ནི་འདི་མར་ཉམ་ཐག་ཞིབ་འཇུག་ཚོགས་ཆུང་ལ་མར་ཅིག་འདི་ལ་གྲོས་བསྡུར་གནང་བའི་ཐོག་ནས་ཨ་ནི་རོགས་སྐྱོར་གནང་བ་ཡིན་ན། ཨ་ནི་ཆ་སྙོམས་ཐོག་ནས་ཨ་ནི་བོད་མི་སྤྱི་ཡོངས་ལ་ཕན་པ་ཞིག་ཡོང་ཐུབ་པའི་གི་རེ་བ་ཞིག་རྒྱག་གི་ཡོད་རེད་ཞུ་ཡ་ཡིན། ལགས་སོ། དེ་ནས་ད་ལྟ་བོད་མིའི་སྒྲིག་འཛུགས་ཀྱི་བཀའ་ཤག་གི་ངོས་ཀྱི་བཀོད་ཁྱབ་ལམ་སྟོན་འདི་གི་གནད་འགག་ག་རེ་ལ་ཐུག་ཡོད་རེད། ག་རེ་བྱས་ནས་དུས་ཚོད་འདི་འདྲའི་ཅིག་ལ་བཀོད་ཁྱབ་དེ་གནང་རེད། འདི་རྒྱབ་ལྗོངས་ག་རེ་ལ་ཐུག་འདུག་རྒྱབ་ལྗོངས་འདི་རྩ་བའི་ད་ལྟ་འདི་རེད། ད་དུས་ཚོད་ད་ལྟ་འདི་དུས་ཚོད་གཉན་འཕྲང་ཅིག་དུས་ཚོད་ཆགས་བསྡད་ཡོད་རེད་བ། ཏོག་དབྱིབས་ནད་དུག་གི་རྐྱེན་གྱིས་ད་ལོ་གཅིག་ལྷག་ཅིག་འགྲོ་བསྡད་ཀྱི་ཡོད་རེད། གཞིས་ཆགས་ཁག་ལ་ཡིན་པ་ནས་ཀྱི་ཉམ་ཐག་དང་འབྲེལ་བའི་ཐོག་ནས་དཀའ་ངལ་རབ་དང་རིམ་པ་མང་པོ་བྱུང་བསྡད་ཀྱི་ཡོད་རེད། ཉེ་བའི་ཆ་ནས་ཡིན་པ་ནས་རེད། ཨ་ནི་ད་ཕྱི་རྒྱལ་ལ་ཡོད་པའི་ཡུལ་གྲུ་ཁག་ནང་ལ་ཡོད་པའི་བོད་པ་ཚོས་ཀྱི་རེད་བ། རྒྱ་བལ་འབྲུག་གསུམ་ལ་ཚུར་ལྟ་བྱས་དཔལ་འབྱོར་གྱི་ནུས་པའི་ཐོག་ནས་རོགས་སྐྱོར་བྱེད་ཡས་ཀྱི་ལས་འཆར་ཅིག་ད་རབ་དང་རིམ་པ་ཅིག་འགོ་བཙུགས་བསྡད་ཡོད་རེད། དེ་ཡོད་དུས་ཙམ་པ་ལ་དེ་འདྲའི་གི་ལས་འཆར་ཅིག་ད་རེད་བ། བཟང་ཕྱོགས་ཐོག་ནས་ལས་འཆར་འདི་མང་པོ་ཞེ་པོ་ཅིག་སྤེལ་ཡོང་དུས་ཙམ་པ་ལ་འདི་ཨ་ནི་གོ་འགྲིག་པོ་ཅིག་དང་ཡག་པོ་ཅིག་དང་ཕུན་སུམ་ཚོགས་པོ་ཅིག་ཡོང་བས། དེའི་ཐོག་ནས་རེད་བ། ཆ་སྙོམས་པོ་ཅིག་ཡོང་བའི་ཐོག་ནས་གལ་སྲིད་ལམ་སྟོན་ཅིག་བྱུང་བ་ཡིན་ན། དེའི་ཐོག་ནས་གཞིས་ཆགས་སྤྱི་ཡོངས་ལ་ཉམ་ཐག་གི་ཐོག་ནས་བདེ་སྡུག་ལྟ་ཐུབ་ཡས་ཀྱི་ད་ནུས་པ་ཞིག་སྤུངས་ཐུབ་ཀྱི་རེད་བ། དེ་ཡོད་ཙམ་པ་དེའི་གི་ལམ་སྟོན་དེ་ད་སྦྱིན་བདག་སུ་འདྲ་ཅིག་ཡིན་པ་ནས་ཀྱི་རོགས་སྐྱོར་གནང་མཁན་སུ་འདྲ་ཅིག་ཡིན་པ་ནས་དེ་གཟིགས་པའི་ཐོག་ནས། ཨ་ནི་ས་གནས་ཀྱི་ད་ལྟ་ཉམ་ཐག་ཞིབ་འཇུག་ཚོགས་ཆུང་ཁོང་ཚོ་མཉམ་དུ་བཀའ་བསྡུར་གནང་བའི་ཐོག་ནས་གལ་སྲིད་ཅིག་གནང་བ་ཡིན་ན་དེ་ཐུགས་ཕན་གསོས་པ་ཅིག་ཡོང་ཡས་ཀྱི་ད་དེའི་རེ་བ་ཞིག་སྐྱོན་གྱི་ཡོད་རེད་ཞུ་ཡས་ཡིན། དེ་ནས་བསྟན་འཛིན་ལེགས་བཤད་ལགས། སྤྱིར་བཏང་ད་བཙན་བྱོལ་གི་བོད་མི་བཙན་བྱོལ་བ་དེ་ཚོ་ད་ལྟ་གི་དུས་ཚོད་དེ་ལ་ཕལ་ཆེ་ཤོས་དེ་སྔོན་མ་ནང་བཞིན་དང་པོ་བཙན་བྱོལ་ལ་ཡོང་དུས་ནང་བཞིན་གི་གནས་སྟངས་དེ་ལས་རྦད་དེ་འགྱུར་བ་འགྲོ་ཡོད་རེད། ཨ་ནི་གཞིས་ཆགས་ཁག་ཡིན་ན་ཡང་ཡར་རྒྱས་ཤུགས་ཆེན་པོ་སོང་ཡོད་རེད། དེ་ནས་སློབ་གྲྭ་དང་དགོན་པ་ཁག་གི་ནང་གི་ད་འཛིན་སྐྱོང་ཡིན་ན་འདྲ། ཨ་ནི་ཅིག་འཚོ་བ་ཡིན་ན་འདྲ། ག་འདྲའི་སྒང་ནས་སྤྱིའི་ཆ་ནས་ཕྱོགས་ཡོངས་ནས་ཡར་རྒྱས་འགྲོ་ཡོད་རེད། ད་ཡིན་ན་ད་ལྟའི་དུས་ཚོད་ལ་རྒྱ་བལ་འབྲུག་གསུམ་ནང་གི་བོད་མིའི་གཞིས་ཆགས་ཡིན་ན་འདྲ། སློབ་གྲྭ་ཡིན་ན་འདྲ། དེ་ཚོ་གི་སྒང་ལ་ཅིག་གནས་སྟངས་ད་འཚོ་གནས་ཀྱི་གནས་སྟངས་དེ་ག་འདྲའི་འདྲ་བོ་ཆགས་ཡོད་རེད། ཉམ་ཐག་ཧ་ལས་པ་དེ་འདྲའི་ཡོད་རེད་པས། ཨ་ནི་བོད་མིའི་སྒྲིག་འཛུགས་ཀྱི་ངོས་ནས་ལྟ་སྐྱོང་གི་རྣམ་པ་ག་འདྲའི་ཡོང་གི་ཡོད་རེད། ད་ཚེ་རིང་སྐྱིད་ལགས། ད་ལྟ་རྩ་བའི་ད་ལྟ་བོད་མིའི་སྒྲིག་འཛུགས་བཙུགས་དགོས་པའི་ད་ལྟ་59ལོ་ལ་རྒྱ་གར་ལ་བཙན་བྱོལ་དུ་ཕེབས་རེད། ཨ་ནི་ཕེབས་བྱས་བྱས་རྩ་བའི་གི་དམིགས་ཡུལ་གཉིས་ཆགས་བསྡད་ཡོད་རེད་བ། དམིགས་ཡུལ་དང་པོ་དེ་ད་རང་དབང་སླར་གསོ་བྱེད་ཀྱི་དེ་དམིགས་ཡུལ་དང་པོ་དེ་ཆགས་བསྡད་ཡོད་རེད། དམིགས་ཡུལ་གཉིས་པ་དེ་ད་བོད་པ་མང་པོ་ཞེ་པོ་ཅིག་རྒྱ་གར་ལ་བཙན་བྱོལ་ཕེབས་ཡོད་དུས་ཙམ་པ་ལ། ཁོང་ཚོའི་འཚོ་གནས་ཐུབ་ཐུབ་ཡས་ཀྱི་ཐོག་ནས་རེད་བ། རོགས་སྐྱོར་ག་རེ་བྱེད་དགོས་འདུག་དེ་ནས་གཞིས་ཆགས་གསར་བཟོ་གསར་སྐྱོང་བྱེད་དགོས་ཡས་དང་། སློབ་གྲྭ་འཛུགས་སྐྲུན་བྱེད་དགོས་ཡས་དང་། དགོན་པ་གསར་རྒྱག་བྱེད་དགོས་ཡས་དང་། དེ་འདྲའི་ཐོག་ནས་རེད་བ། ལས་གཞི་མང་པོ་རབ་དང་རིམ་པ་མང་པོ་ཞིག་སྤེལ་ཡོད་རེད། 1960ནས་བྱས་བྱས་མར་སྤེལ་བསྡད་ཡོད་རེད་བ། ད་ཡིན་ནའི་གི་གཞིས་ཆགས་ནང་ལ་ཡིན་པ་ནས་གི་མི་གི་གནས་སྟངས་འདྲ་མི་འདྲ་ཡོད་རེད། འཚོ་བའི་གནས་སྟངས་འདྲ་མི་འདྲ་ཡོད་དུས་ཙམ་པ་ལ་དེའི་ཐོག་ནས་རེད་བ། ཁ་ཤས་ད་ཕྱུག་པོའི་ལམ་ལ་འགྲོ་ཐུབ་ཀྱི་ཡོད་རེད། ཁ་ཤས་རེད་བ། ད་དབུལ་པོ་ཆགས་བྱས་རེད་བ། སོ་སོའི་གི་འཚོ་གནས་ཐུབ་མ་ཐུབ་པའི་གི་དཀའ་ངལ་ཅིག་ཆགས་བསྡད་ཀྱི་ཡོད་རེད། ཡིན་ནའི་གི་བོད་མིའི་སྒྲིག་འཛུགས་ངོས་ནས་ད་གཟིགས་ཕྱོགས་གཙོ་བོ་དེ་དཔེར་ན་ཆ་བཞག་ན་1994ལོ་སྐྱབས་མགོན་རིན་པོ་ཆེ་གིས་ད་བཀའ་སློབ་རབ་དང་རིམ་པ་གནང་བསྡད་ཡོད་རེད། བོད་མི་རྣམས་ཀྱི་བདེ་སྡུག་ལྟ་མཁན་གྱི་ད་རྩ་བའི་བོད་མིའི་སྒྲིག་འཛུགས་ཆགས་བསྡད་ཡོད་དུས་ཙམ་པ་ལ་དེའི་ཐོག་ནས་བཀའ་སློབ་རབ་དང་རིམ་པ་གནང་བའི་ཐོག་ནས་ད་དབུས་བོད་མིའི་སྒྲིག་འཛུགས་ནང་ལ་ཡིན་ནའི། བོད་མིའི་སྒྲིག་འཛུགས་ནང་ལ་ཡིན་པ་ཡིན་ན་ནང་ཤེས་ནང་ད་ཤེས་རིག་ལས་ཁུངས་ཡིན་པ་ཡིན་ན་རེད། ནང་སྲིད་ལས་ཁུངས་ཡིན་པ་ཡིན་ན། འཕྲོད་བསྟེན་ལས་ཁུངས་གཙོ་བོར་གྱུར་པའི་གི་ལྷན་ཁང་གསུམ་གྱི་ལས་ཁུངས་གསུམ་གྱི་ཐོག་ནས་རེད་བ། བོད་མི་ཚོའི་གི་བདེ་སྡུག་ལྟ་ཐུབ་ཡས་ཀྱི་ནུས་པ་ཅིག་སྤུངས་རེད། ཨ་ནི་འདིའི་ཐོག་ནས་མར་གཞིས་ཆགས་ཁག་ནང་ཞིབ་འཇུག་བྱེད་གར་ཕེབས། 1994ནང་ནས་ཞིབ་འཇུག་བྱེད་གར་ཞིག་ཕེབས། ཞིབ་འཇུག་བྱེད་པའི་ཐོག་ནས་འདིའི་གི་སྙན་ཐོ་དེ་ཡར་གཟིགས་པའི་ཐོག་ནས་1997ལོ་ནས་ཨ་ནི་གཞིས་ཆགས་ཀྱི་ད་ལྟ་ཉམ་ཐག་ཚོགས་ཆུང་ཞིག་ཡོད་རེད་བ། ད་ལྟ་ད་ཉམ་ཐག་ཚོགས་ཆུང་གི་རྩ་བའི་ད་ལྟ་དབུ་བཙུགས་པ་དེ་དེ་ནས་བཙུགས་ཡོད་རེད། ད་དེ་ནས་བཟུང་བྱས་བྱས་རེད་བ། ད་ལྟ་དབུས་ཀྱི་ཉམ་ཐག་ཚོགས་ཆུང་ཡོད་རེད། དེ་ནས་ས་གནས་ཉམ་ཐག་ཚོགས་ཆུང་། ས་གནས་ནང་ལོགས་མར་གཟིགས་ཞིབ་གནང་ཡས་དང་། ས་གནས་ནང་ལོགས་རྟོག་ཞིབ་གནང་ཡས་དང་། ཉམ་ཐག་སུ་རེད་འདུག་རེད་མི་འདུག་པས། འདི་གི་ཐོག་ནས་ཚད་གཞི་རིམ་པ་གསུམ་ཅིག་བཞག་ཡོད་རེད། དཔེར་ན་བཤད་ན་ཚེ་རིང་སྐྱིད་ལགས་མཁྱེན་རྟོགས་ཆེད་དུ་ཞུས་པ་ཡིན་ན་རེད་བ། ད་རྒྱ་ཆེ་མི་མང་གིས་དེ་ད་ལྟ་གསན་བསྡད་ཀྱི་ཡོད་རེད། རྩ་བའི་དེ་ད་ལྟ་དཔེར་ན་བཤད་ན་དགུང་ལོ་ད་65ཡར་སོན་པའི་གི་རེད་བ། ཡང་འདི་ག་ལ་ནད་གཅོང་ཡིན་པ་དང་། ཡང་དེ་སྐུ་ན་བགྲེས་པའི་ཐོག་ནས་རེད་བ། དེ་ལྟ་རྟོག་བྱེད་མཁན་མེད་པ་དང་ཨེ་འདྲ་ཡིན་པ་ཡིན་ན་ཡང་ཁག་ཅིག་ཆགས་ཀྱི་ཡོད་རེད། ཡང་ཁག་ཅིག་དེ་ཁྱིམ་ཚང་ནང་ལོགས་ལ་སྤུ་གུ་མང་པོ་ཞེ་པོ་ཅིག་ཡོད་པའི་གི་རྐྱེན་གྱིས་རེད་བ། སློབ་ཡོན་སྤྲད་མ་ཐུབ་པ་དང་འཚོ་གནས་ཐུབ་མ་ཐུབ་པའི་གི་ཐོག་ནས་ཡང་ཤེས་རིག་དང་འབྲེལ་བ་ཅིག་ཆགས་བསྡད་ཀྱི་ཡོད་རེད། ཨ་ནི་ཡང་ཁག་ཅིག་རེད་བ། ལོ་ད་60མ་འདབ་ཡིན་པ་ཡིན་ནའི་གི་རེད་བ། ཡང་ནད་གཅོང་ཡིན་པའི་རྐྱེན་གྱིས་འཚོ་གནས་ཐུབ་མ་ཐུབ་པའི་གནས་སྟངས་མང་པོ་ཡོད་རེད། འདི་ཚོ་ཡང་འཕྲོད་བསྟེན་དང་འབྲེལ་བ་ཆགས་བསྡད་ཡོད་རེད། དེ་ཡོད་ཙམ་པ་ལ་ལས་ཁུངས་གསུམ། ལྷན་ཁང་གསུམ་མཉམ་དུ་འདུས་པའི་ཐོག་ནས་རེད་བ། ཚོགས་ཆུང་གནང་ཡོད་རེད། ཚོགས་ཆུང་གི་ཐོག་ནས་སོ་སོའི་ས་གནས་ས་ཐོག་ལ་རེད་བ། ད་རིམ་པ་འདིའི་གསུམ་གྱི་ཐོག་ནས་ཨ་ནི་དཀའ་ངལ་འཕྲད་པ་སུ་སུ་རེད་དོ། མི་འགྲོ་དེ་ཚོ་ཡག་ཅིག་བདམས་བྱས་བྱས་རེད་བ། འདིའི་ནང་ལ་ཨ་ནི་ཕར་འཚོ་སྣོན་ཕུལ་དགོས་ཡ་འཚོ་སྣོན་ཕུལ། རེད་བ། སྤུ་གུ་སློབ་གྲྭ་ལ་བཏང་དགོས་ཡ་དེ་ཚོ་སློབ་གྲྭ་ལ་བཏང་ཡ་གི་དེ་སློབ་ཡོན་གནང་ཡ་དང་སློབ་འཇུག་གནང་ཡ་དང་དེ་ཚོ་གི་ཐོག་ནས་མཐུན་རྐྱེན་སྦྱར་དགོས་ཡ་དང་། ནད་པ་ཡིན་པ་ན་ནད་པ་ལ་དཔག་པའི་གི་མར་ནད་པའི་གི་ད་དེ་སྨན་རིན་དང་དེ་ཚོ་སོགས་རེད་བ། དེ་ཚོ་རིན་མེད་ཐོག་ནས་ཕར་ལྟ་སྐྱོང་བྱེད་ཐུབ་ཡ་དང་དེ་ཚོའི་ཐོག་ད་ལྟ་བར་དུ་ཅིག་ཕྱག་རོགས་ད་ཕྱག་རེས་ཕྱག་རོགས་ལབ་རེད་བ། སྤྱི་ཚོགས་ལ་ཕན་པའི་གི་བོད་མིའི་སྒྲིག་འཛུགས་ངོས་ནས་ཕན་པ་རྒྱ་ཆེན་པོ་ཞིག་གནང་ཡོད་རེད། ཡིན་ནའི་ཡང་སྤྱི་ཚོགས་ནང་ལོགས་ལ་ད་ལྟའི་གི་དཀའ་ངལ་ཡོང་བསྡད་ཀྱི་ཡོད་རེད། རེད་བ། དཀའ་ངལ་ད་གང་སྤྱི་ཚོགས་ག་འདྲ་ཞིག་ཡིན་པ་དེ་དཀའ་ངལ་ཡོད་པ་རེད་བ། དེ་ཙམ་པ་བོད་མིའི་སྒྲིག་འཛུགས་ངོས་ནས་ད་ལྟའི་ཆ་ལ་གི་ད་ལྟ་ད་ཉམ་ཐག་ནང་ལོགས་ཅིག་གཟིགས་པ་ན་ད་ལྟ་900་མ་ཟིན་ཞིག་རྩ་ལ་གནས་བསྡད་ཀྱི་ཡོད་རེད། མིན་ད་རྒྱ་བལ་འབྲུག་གསུམ་ནང་བརྩིས་པ་ན། ད་འདི་ཡོད་དུས་ཙམ་པ་ལ་དེ་འདྲའི་ཐོག་ནས་རེད་བ། དཔེར་ན་བཤད་ན་གཞུང་གི་ངོས་ནས་བོད་མིའི་སྒྲིག་འཛུགས་ངོས་ནས་ལྟ་སྐྱོང་གནང་ཡ་དེ་རབ་དང་རིམ་པ་གནང་བསྡད་ཀྱི་ཡོད་རེད། ཡིན་ནའི་གི་མཐུན་རྐྱེན་འདི་གི་འདང་ངེས་བཞིན་པ་ཞིག་ཡོད་རེད་པས། ཏག་ཏག་གནང་ཐུབ་ཀྱི་ཡོད་རེད་པས། ད་ལྟ་འདི་གི་ཐོག་ནས་རེད་བ་ཁོ་རང་ཚོ་ཕ་གི་ནས་སྐྱབས་ཐུབ་པའི་གི་འདི་བྱེད་དགོས་རེད་ལ་འདི་ནུས་པའི་གི་འདང་མ་འདང་ཅིག་ཡོང་གི་ཡོད་རེད་བ། དེ་འདྲའི་གི་ཐོག་ནས་གལ་སྲིད་ད་ད་ལྟ་ཉེ་བའི་ཆ་ནས་ད་བོད་པ་ཕྱི་རྒྱལ་ལ་ཡོད་མཁན་ག་ལ་གང་འཚམ་ཅིག་ཆགས་བསྡད་ཡོད་རེད། དེ་ཡོད་ཙམ་པ་ལ་བོད་པས་བོད་པ་ལ་རོགས་སྐྱོར་གནང་ཐུབ་ཡ་གི་ཐོག་འདི་ལ་ད་ཕ་ནས་ཕྱི་རྒྱལ་ལ་ཡོད་པའི་བོད་མི་ཚོ་གི་དཔལ་འབྱོར་ནུས་པ་དེ་ཡོད་དུས་ཙམ་པ་ལ་དེ་ནས་ཚུར་གནང་བའི་ཐོག་ནས་རེད་བ། ཡང་བོད་པ་དེ་ལ་རེད་བ་ཉམ་ཐག་ཡོད་ལྷག་བསྡད་པ་དེ་ཚོ་ལ་དེ་ཚོ་ལ་ང་ཚོས་རོགས་སྐྱོར་དཔེར་ན་ཆ་བཞག་ན་དེ་ནས་ཕར་སྒོར་མོ་10་ཞིག་མ་ཞིག་གནང་ཐུབ་ཀྱི་མེད་པ་ན་དེའི་སྐབས་ལ་ཕ་ནས་ཚུར་ནུས་པ་སྤུངས་བྱས་དཔལ་འབྱོར་གྱི་ནུས་པ་སྤུངས་ན་སྒོར་མོ་5་ཞིག་ཐལ་བ་རྒྱག་ཐུབ་ནས་སྒོར་མོ་15་ཅིག་ཉམ་ཐག་ཚང་མ་རག་ཐུབ་ཡས་ཀྱི་ནུས་པ་ཞིག་ཡོད་རེད་བ། དེ་འདྲའི་ཐོག་ཆ་སྙོམས་པོའི་ཐོག་ནས་ཉམ་ཐག་ཚོ་ལ་ལྟ་སྐྱོང་བྱེད་ཐུབ་པ་ཡིན་ན་འདི་གི་དགེ་མཚན་ཆེ་ཞིག་མཐོང་གི་ཡོད་པ་ཞིག་ཅིག་གཟིགས་ཀྱི་ཡོད་རེད། དེ་འདྲའི་སོང་ཙང་ད་ལྟའི་གི་ལམ་སྟོན་རྩ་བའི་གི་ལམ་སྟོན་འདི་བཀོད་ཁྱབ་འདི་ད་བོད་མི་རོགས་སྐྱོར་སུ་འདྲ་ཞིག་གནང་བ་ཡིན་ནའི་གི་འདི་ཨ་ནི་ཕ་གིའི་ས་གནས་ས་ཐོག་གི་ཨ་ནི་ད་ལྟ་ཕ་གི་ཉམ་ཐག་ཞིབ་འཇུག་ཚོགས་ཆུང་མཁྱེན་པའི་ཐོག་ནས་ཨ་ནི་རོགས་སྐྱོར་གནང་བ་ཡིན་ན་འདི་དགེ་མཚན་ཆེ་འདུག་ཟེར་བྱས་དེ་འདྲའི་གི་ཐོག་ནས་ཨ་ནི་མར་ལམ་སྟོན་སྩལ་གནང་བ་ཞིག་རེད་ཞུ་ཡ་ཡིན། ལགས་སོ། དེ་ནས་ད་སྤྱིར་བཏང་ནས་ཉམ་ཐག་གི་ལས་རིམ་དང་དེ་འདྲའི་འགྲོ་གི་ཡོད་རེད། སྤྱིའི་ཆ་ནས་སྤྱི་ཚོགས་ནང་ལ་ཁྱོན་ཡོངས་ནས་ཡར་རྒྱས་གང་ལ་གང་འཚམ་སོང་ཡོད་རེད། དེ་ཡ་སྤྱི་ཚོགས་ནང་ལ་གནས་སྟངས་ཁ་ཤས་ཀྱི་ནང་ནས་ཡང་ཉམ་ཐག་ཁ་ཤས་ལ་ཅིག་རོགས་སྐྱོར་རག་གི་མེད་པ་དང་དེ་འདྲའི་གི་གནས་ཚུལ་བྱུང་གི་ཡོད་རེད། དེ་ཡིན་དུས་བོད་མིའི་སྒྲིག་འཛུགས་ཀྱི་ངོས་ནས་ས་གནས་སོ་སོ་ལ་ཉམ་ཐག་ལྟ་སྐྱོང་གི་ཅིག་ཚོགས་ཆུང་བཙུགས་ཡོད་པ་དེ་ཚོ་གི་ས་གནས་རང་གི་ཉམ་ཐག་དེ་ཚོ་གི་དངོས་ཡོད་གནས་ཚུལ་ལ་འདྲ་མཉམ་གྱི་ཐོག་ནས་ལྟ་ཐུབ་ཀྱི་ཡོད་པ་རེད་པས། ཡང་ན་ཡ་ཅིག་འཐུས་ཤོར་སོང་ཡོད་རྒྱུ་གི་དེ་འདྲའི་གི་དཔེ་མཚོན་དེ་འདྲའི་ཡོད་རེད་པས། ད་རྩ་བའི་ད་ལྟ་ད་སྤྱི་ཚོགས་ག་འདྲ་ཅིག་ཡིན་པ་ནས་རེད་བ། ཚང་མ་ལྷ་རབ་ཅིག་ཡོང་ཡ་ཁག་པོ་རེད་བ། དེ་ཡོད་ཙང་འབད་བརྩོན་གནང་དགོས་དཔེ་གལ་ཆེན་པོ་རེད་བསམ་གི། དེ་ཡོད་ཙམ་པ་ལ་ད་ལྟ་ངས་ཞུ་བ་ནང་བཞིན་རེད། ད་ལྟའི་གི་བོད་དང་རྒྱ་བལ་འབྲུག་གསུམ་ནང་ལོགས་ལ་ཉམ་ཐག་དཔེ་900་མ་ཟིན་ཞིག་ཡོད་རེད་གསུང་གི་ཡོད་རེད། དེའི་ནང་ལོགས་ས་གནས་འདྲ་མི་འདྲ་ནང་ཡོད་རེད། དཔེར་ན་གཞིས་ཆགས་ཀྱི་འདྲ་མི་འདྲ་ནང་ཡོད་རེད། གཞིས་ཆགས་ཀྱི་འགོ་ཁྲིད་ཡིན་པ་ནས་གཞིས་ཆགས་ཀྱི་ད་ཕ་གི་ལ་ཚོགས་ཆུང་ནང་ལོགས་ལ་རེད་བ། ཚོགས་མི་ཚོ་ཡིན་པའི་གི་དེ་ལྟ་སྐྱོང་བྱེད་སྟངས་སོ་སོ་སོ་མི་གི་རྣམ་དཔྱོད་ཐོག་ནས་འདྲ་མི་འདྲ་ཡོང་སྲིད་ཀྱི་རེད་བ། ཡིན་ནའི་གི་བོད་མིའི་སྒྲིག་འཛུགས་ངོས་ནས་གཟིགས་སྟངས་གཅིག་པ་གཅིག་རྐྱང་གཅིག་ཐོག་ནས་གཟིགས་ཀྱི་ཡོད་རེད། དེ་ལ་ད་ཅིག་2018་ལོ་ལ་དེ་ལམ་སྟོན་ཞིག་ཕེབས་ཡོད་རེད་བ། དེ་ལ་ཉམ་ཐག་ཞིབ་འཇུག་ཚོགས་ཆུང་དང་འབྲེལ་བའི་ཐོག་ནས་རེད་བ། མར་ལྟ་སྟངས་ག་འདྲས་ལྟ་དགོས་ཡོད་མེད། ད་དེའི་ཐོག་ནས་རེད་བ། ལས་དོན་བྱེད་ཕྱོགས་ག་འདྲས་ག་འདྲས་ཡིན་མེད། སུ་ལ་ཉམ་ཐག་བརྩི་དགོས་ཡོད་དང་མེད་དང་དེའི་ཐོག་ནས་རེད་བ་རྩ་འཛིན་ལམ་སྟོན་ཞིག་ཕེབས་ཡོད་རེད། འདིའི་གཞི་བཟུང་གིས་རེད་བ། ཆ་སྙོམས་པོའི་ཐོག་ནས་ཉམ་ཐག་ག་འདྲས་ཡིན་པ་འདིའི་ཐོག་ལ་ལྟ་སྐྱོང་བྱེད་ཐུབ་པ་དེ་ང་ཚོའི་གི་འགན། ད་ལྡོག་ཏུ་མེད་པའི་འགན་ཅིག་ཆགས་བསྡད་ཡོད་རེད་བ། ད་ཡིན་ནའི་ཡང་ད་ལྟ་འདི་འདང་ངེས་བཞིན་པ་ཞིག་ཡོད་རེད་པས་ལབ་ན་ད་དྲི་བ་ཞིག་རེད། དེའི་ཐོག་ནས་རེད་བ་ང་ཚོས་རོགས་སྐྱོར་གྱི་དངུལ་ད་ཕྱི་རྒྱལ་གྱི་གཞུང་གི་རོགས་སྐྱོར་དངུལ་རག་དགོས་ཡོད་ནའི་རེད། ཕྱི་རྒྱལ་གྱི་རོགས་ཚོགས་ཀྱི་དངུལ་རག་དགོས་ཡོད་ནའི་རེད། བོད་མི་སྒེར་གྱི་ཐོག་ནས་ཚུར་རྒྱབ་སྐྱོར་གནང་བྱས་རེད་བ། དཔལ་འབྱོར་གྱི་ནུས་པ་སྤུངས་བྱས་དེ་རོགས་སྐྱོར་གནང་དགོས་ཡོད་ནའི་གི་ག་འདྲ་ཅིག་ཚུར་བྱུང་བ་ནའི་གི་དེའི་ཐོག་ནས་ཕན་རླབས་ཅིག་གལ་སྲིད་ཅིག་བོད་མི་ད་ཉམ་ཐག་ཡོད་པ་ཚོར་ཕན་ཐོགས་ཀྱི་ཡོད་ན་འདི་གི་ཡང་དགེ་མཚན་ཆེན་པོ་ཞིག་ཡོང་གི་རེད་བསམ་གི། ད་རྩ་བའི་ད་ལྟ་ཚེ་རིང་སྐྱིད་ལགས་ད་དེ་ཞུ་ཡས་དེ་གང་ཡིན་ཟེར་ན་རེད་བ། ད་ལྟ་བོད་མིའི་སྒྲིག་འཛུགས་ཀྱི་ད་ལྟ་ད་གིན་ཞུས་པ་ནང་བཞིན་རེད། གོང་དུ་ད་ལྟ་དམིགས་ཡུལ་གཙོ་བོ་ད་ལྟ་གཉིས་ཡོད་པ་ནང་ནས་རེད་བ། དམིགས་ཡུལ་དང་པོ་དེ་ད་ལྟ་ད་རང་དབང་སླར་གསོ་བྱས་རེད་བ། རང་དབང་སླར་གསོ་བྱེད་ཆེད་དུ་བཙན་བྱོལ་ནང་ལ་བོད་མི་རེད་བ་གཅིག་ལས་མ་ལྷག་པ་ཅིག་ཡར་རོགས་སྐྱོར་བྱེད་ཡར་གདེང་སྤོབས་ཆེན་པོའི་ངང་ནས་ཡར་ད་ཐོན་ཐུབ་པ་ཡིན་ན། འདི་གིས་ང་ཚོའི་གི་རང་དབང་སླར་གསོ་ལ་ཕན་རླབས་ཆེན་པོ་བྱུང་ཡ་ཡོད་པ་དེ་100%་རེད་བ། རེད། དང་སུ་འདྲ་ཞིག་བོད་མི་སུ་འདྲ་ཞིག་ཡིན་པ་ཡིན་ནའི་གི་འདི་མ་ལྷག་པ་ཅིག་ད་རེད་བ། མི་སྒེར་བ་ལ་དེ་ཞུམ་ད་དེ་རེད་བ། ཞུམ་བསྡད་མེད་པ་བྱས་རེད་བ། དབུལ་པོའི་ཐོག་ནས་རེད་བ། མ་དེ་དཀའ་ངལ་མ་འཕྲད་པ་ཅིག་དེའི་ཐོག་ནས་ང་བོད་མིའི་སྒྲིག་འཛུགས་ངོས་ནས་འདི་ག་མཐུན་རྐྱེན་ག་ཚོད་སྦྱར་སྦྱར་ཅིག་སྦྱར་གྱི་ཡོད་རེད། ལགས་སོ། སྐུ་ངོ། རྣམ་པ་ཀུན་ཏུ་དེའི་སྒང་ལ་རེད་བ་བརྟག་ཞིབ་གནང་གི་ཡོད་རེད། སུ་སུ་ལྷག་བསྡད་འདུག་སུ་སུ་རེད་བ། ཡང་དེའི་སྒང་ལ་ཐོལ་བ་སུ་རྒྱག་དགོས་འདུག་ཉམ་ཐག་གང་ཡིན་ཟེར་ན་ད་རིང་ད་ལོ་ཉམ་ཐག་ཡིན་པ་ཡིན་ན་སང་ཉིན་དེ་ཉམ་ཐག་ཡོང་མ་སྲིད་པ་ཅིག་ཆགས་ཀྱི་རེད། ཡང་སང་ཉིན་ཉམ་ཐག་མེད། ད་རིང་དེ་ཉམ་ཐག་ཡིན་པ་ཅིག་ཡང་མེད་པ་ཅིག་ཡིན་པ་ནི་སང་ཉིན་དེ་ཉམ་ཐག་ཡིན་སྲིད་པ་ཅིག་ཆགས་ཀྱི་རེད་བ། དུས་ཚོད་དུས་དང་རྣམ་པ་ཀུན་ཏུ་འདིའི་ས་གནས་ཉམ་ཐག་ཚོགས་ཆུང་ངོས་ནས་བརྟག་ཞིབ་གནང་གི་ཡོད་རེད། བརྟག་ཞིབ་གནང་པའི་ཐོག་ནས་འདིའི་སྒང་ནས་ཉམ་ཐག་ཚོགས་ཆུང་ངོས་ནས་ཕར་ད་ལྟ་བོད་མིའི་སྒྲིག་འཛུགས་ངོས་ནས་རེད་བ། མཐུན་སྦྱོར་བྱེད་དགོས་ཀྱི་རོགས་སྐྱོར་གནང་དགོས་དེ་ཚོ་འབད་བརྩོན་གནང་བཞིན་པ་རེད་ཞེས་ཞུ་ཡ་ཡིན། ལགས་སོ། ངའི་གོང་གི་དྲི་བ་དེ་གཙོ་བོ་འདི་ཡིན། ད་བོད་མིའི་སྒྲིག་འཛུགས་ཀྱི་ངོས་ནས་ད་ས་ཁུལ་བོད་པ་ཚང་མ་ལ་སྤྱི་ཡོངས་ཀྱི་ངོས་ནས་ཆ་སྙོམས་དང་འདྲ་མཉམ་གཅིག་གི་སྒང་ནས་ལམ་སྟོན་དང་ཨ་ནི་དེ་བྱེད་ཀྱི་ཡོད་རེད། དེ་ཡིན་ན་ཡང་ས་གནས་ཀྱི་ཚོགས་ཆུང་དང་དེ་ཚོ་གི་ནང་ནས་ཅིག་གནས་ཚུལ་འདྲ་མཉམ་གྱི་ལྟ་སྟངས་མ་ཡོང་བ་ད་དེ་འདྲ་ཡོང་གི་ཡོད་རེད་པས། དེ་ཚོ་ས་གནས་ཀྱི་ལག་ལེན་བསྟར་མཁན་དེ་ཚོ་ལ་ཞིབ་འཇུག་གི་ཚོགས་ཆུང་དང་དེ་འདྲ་ཡོད་རེད་པས། ཁོ་ཚོ་ལ་ལྟ་མཁན་ལ། ད་ལྟ་ཚེ་རིང་སྐྱིད་ལགས་ད་གིན་ངས་ཞུས་པ་ད་ག་རང་རེད། ད་ལྟ་ས་གནས་ཀྱི་ཉམ་ཐག་ཚོགས་ཆུང་ཅིག་ཡོད་བཞིན་པ་རེད་བ། འདི་གི་གོང་ལ་དབུས་ཉམ་ཐག་ཚོགས་ཆུང་ཡོད་རེད། དབུས་ཉམ་ཐག་ཚོགས་ཆུང་དེ་ད་ལྟ་ད་གིན་གོང་དུ་ཞུས་པ་ནང་བཞིན་རེད། ལྷན་ཁང་གསུམ་གྱིས་བསྡུས་པའི་ཐོག་ནས་ཉམ་ཐག་ཚོགས་ཆུང་ཞིག་བཙུགས་ཡོད་རེད་བ། དཔེར་ན་འཕྲོད་བསྟེན་ལས་ཁུངས་ཡིན་པ་ནི་རེད། ཤེས་རིག་ལས་ཁུངས་ཡིན་པ་ནི་རེད། ད་ལྟ་ཨ་ནི་ད་ལྟ་ནང་སྲིད་ལས་ཁུངས། ལགས་སོ་ལགས་སོ། གསུམ་གྱིས་བཙུགས་པའི་ཐོག་ནས་དབུས་ཉམ་ཐག་ཚོགས་ཆུང་ཅིག་ཡོད་རེད། འདི་གི་ཐོག་ནས་ས་གནས་ཁག་ལ་ཕེབས་བྱས་བྱས་ཕ་གིའི་ནང་ལོགས་ལ་ས་གནས་ཀྱི་གནས་སྟངས་དེ་ཚོ་ལ་ཞིབ་བཤེར་གནང་གི་ཡོད་རེད། བརྟག་ཞིབ་གནང་གི་ཡོད་རེད། ད་འདི་དེ་ད་ལྟ་དབུས་དེ་མེད་པའི་ཐོག་ནས་རེད་བ། ས་གནས་ནས་གང་གནང་གནང་དང་གང་བྱེད་བྱེད་དེ་རྩ་བ་ཉིད་ནས་མ་རེད་ཅེས་ཞུ་བ་ཡིན། ལགས་སོ། ས་གནས་ཀྱི་མཁྱེན་གྱི་འདུག་བ། ཡིན་ནའི་འདིའི་སྒང་ལ་དབུས་ཉམ་ཐག་ཚོགས་ཆུང་གིས་ས་གནས་སོ་སོ་སོར་ཕེབས་བྱས་དུས་ད་རེད་བ། དུས་ཚོད་དུས་ཚོད་སྤར་བའི་གི་ཕེབས་བྱས་བྱས་ཕ་གིའི་སྒང་ལ་ཡང་བསྐྱར་ཞིབ་གནང་ཡ་དང་ཉམ་ཐག་དེ་ཡང་ག་འདྲ་ག་འདྲ་རེད། གནས་སྟངས་ག་འདྲ་རེད་དོ། དེ་ཚོའི་སྒང་ལ་གཟིགས་ཞིབ་གནང་གི་ཡོད་རེད་ཅེས་ཞུ་བ་ཡིན། ལགས་སོ། དེ་ནས་སྐུ་ངོ། ད་ཉེ་བའི་ཆར་དཔེ་ལེན་ན་བོད་ནས་ཡར་འབྱོར། དེ་ནས་རྒྱ་གར་ནས་ད་གདན་ས་ཁག་ལ་སློབ་གཉེར་གནང་མཁན་ཡིན་ན་འདྲ། སློབ་གྲྭ་དེ་འདྲ་ལ་སློབ་གཉེར་གནང་མཁན་ཡིན་ན་འདྲ། ན་ཚ་དང་དེ་འདྲ་བྱུང་དུས་སྐབས་དེ་ལ། ན་ཚ་ལྗིད་ཁོག་ཚ་བོ་དེ་འདྲ་བྱུང་དུས་ཨ་ནི་ཞལ་འདེབས་བསྡུ་གི་ཡོད་པ་དང་དེ་འདྲ་མཐོང་སོང་། ད་གསར་དུ་འབྱོར་བ་དེ་ཚོ་མང་ཆེ་ཤོས་ཅིག་ལ་ནང་མི་སྤུན་ཀྱག་དང་དེ་འདྲ་མེད་དུས་སྐབས་ལ། ད་སུ་ལ་རེ་བ་བཅོལ་དགོས་རེད། བོད་མིའི་སྒྲིག་འཛུགས་ཀྱིས་འདི་ཚོ་ལ་ཡ་ཅིག་འཕྲོད་བསྟེན་གྱི་འོག་ནས་ལྟ་སྐྱོང་ཅིག་ཡོད་རེད་པས། ད་ལྟ་ད་གིན་ངས་ཞུས་པ་ནང་བཞིན་རེད། ད་ལྟ་དོན་ཚན་གསུམ་པ་ཞིག་ཡོད་རེད་བ། དོན་ཚན་གསུམ་པ་ནང་ལོགས་ལ་དཔེར་ན་ཉམ་ཐག་རྩིས་ཁོངས་ནང་ལོགས་དོན་ཚན་གསུམ་པ་ནང་ལོགས་འཕྲོད་བསྟེན་དང་འབྲེལ་བའི་ཐོག་ནས་ཆགས་བསྡད་ཀྱི་ཡོད་རེད་བ། འཕྲོད་བསྟེན་འབྲེལ་བའི་ཐོག་ནས་གལ་སྲིད་རང་ལོ་60་མན་ཡིན་པ་ཡིན་ནའི་གི། འཕྲོད་བསྟེན་གྱི་གནས་སྟངས་ཛ་དྲག་པའི་རྐྱེན་གྱིས་དཔལ་འབྱོར་གྱི་གནས་སྟངས་ད་རེད་བ། དེའི་ཐོག་ནས་འདང་ངེས་ཤིག་མེད་པ། དཀའ་ངལ་ཆེན་པོ་འཕྲད་ཀྱི་ཡོད་པས་ན། དེའི་ཐོག་ནས་ཉམ་ཐག་ནང་ལ་ཚུད་དགོས་ཀྱི་གནས་སྟངས་ཅིག་ཆགས་ཀྱི་ཡོད་རེད། ཡིན་ནའི་འདིའི་གནས་སྟངས་ཐོག་ནས་སྤྱི་ཚོགས་དྲ་རྒྱའི་ནང་ལོགས་ལ་ད་དཔེར་ན་ཆ་བཞག་ན་དེའི་བསྡུ་རུབ་དངུལ་བསྡུ་རུབ་བྱས་བྱས་རེད་བ། ཕར་ཚུར་བྱས་ཏེ་རླབས་ཆེན་པོ་རེད་རེད་བ། ཕན་པ་ཆེན་པོ་རེད། ཡིན་ནའི་གི་འདིའི་ཐོག་ནས་ས་གནས་ས་ཐོག་གི་ཕ་གི་གི་འབྲེལ་ཡོད་ལས་བྱེད་ལ་འདི་དེ་ཕར་ཚུར་འབྲེལ་མཐུད་གནང་བའི་ཐོག་ནས་གལ་སྲིད་གནང་བ་ཡིན་ན། འདིའི་ཐོག་ནས་ཨ་ནི་ཡ་འབྲེལ་བ་ག་ཚོད་མང་ང་གནང་བ་ཡིན་ན་དེ་ལ་དཔག་པའི་གི་གོ་རྟོགས་འཕེལ་ཡོང་གི་རེད། ས་གནས་ཐོག་ནས་མཐུན་རྐྱེན་སྦྱར་ཡས་ཀྱི་བ། ད་ལྟ་རོགས་སྐྱོར་གནང་བ་ལས་ལྷག་ཅིག་ཡང་ས་གནས་ངོས་ནས་མཐུན་རྐྱེན་སྦྱར་དགོས་མང་པོ་ཡོད་རེད་བ། དེའི་ཐོག་ནས་ཡང་རོགས་པ་བྱེད་ཐུབ་ཡས་ཀྱི་ནུས་པ་ཅིག་ཡོད་རེད་ཅེས་བྱས་འདི་ཞུ་ཡ་ཡིན། འདི་ཡོད་ཙམ་པ་ལ་གང་ཅིའི་ཐོག་ནས་རེད་བ། གལ་སྲིད་ད་ལྟ་ཉམ་ཐག་ད་ཉམ་ཐག་དང་འབྲེལ་བའི་ཐོག་ནས་རྩ་འཛིན་ཅིག་ཡོད་རེད། དེའི་ཐོག་ནས་གཟིགས་པ་ཡིན་ན་གང་ཅིའི་ཐོག་ནས་རེད་བ། ཉམ་ཐག་མ་ལྷག་པ་ཅིག་ད་བོད་མིའི་སྒྲིག་འཛུགས་ཀྱི་འགན་ཅིག་ཆགས་བསྡད་ཡོད་རེད། དེ་གི་རོགས་སྐྱོར་བྱས་ཏེ་ང་ཚོའི་གི་ད་ལྡོག་ཏུ་མེད་པའི་གི་འགན་ཅིག་རེད་ཅེས་ཞུ་ཡ་ཡིན། ལགས་སོ། སྐུ་ངོ། ད་ལྟ་ད་ང་གཉིས་སྐར་མ་1་མི་འདུག་མི་འདུག་ང་ལ་ལན་རྡོག་རྡོག་ཅིག་ད་ལྟ་བཀའ་ཤག་གི་ལམ་སྟོན་བཀོད་ཁྱབ་འདི་བརྒྱུད་བྱས་རེ་བ་དང་འགྱུར་བ་ག་འདྲ་ཅིག་ཡོང་ཡ་ལ་རེ་བ་རྒྱག་ཡོད། རེ་བ་གནང་གི་ཡོད་ན། ད་རྩ་བའི་ད་ལྟ་ད་རྒྱ་བལ་འབྲུག་གསུམ་ཕུད་པའི་གི་ད་ཕྱི་རྒྱལ་ཡུལ་གྲུ་ཁག་ལ་བཞུགས་མཁན་བོད་པ་མང་པོ་ཞིག་ཆགས་བསྡད་ཡོད་རེད། རོགས་སྐྱོར་གནང་མཁན་སུ་འདྲ་ཞིག་ཡིན་པ་ཡིན་ནའི་རེད། འདི་དེ་ཨ་ནི་ས་གནས་འགོ་འཛིན་དང་ས་གནས་ཀྱི་ད་ལྟ་ཉམ་ཐག་ཚོགས་ཆུང་དང་འབྲེལ་བའི་ཐོག་ནས་རེད་བ། ཕར་ཚུར་བཀའ་མོལ་གནང་བའི་ཐོག་ནས་ཨ་ནི་རོགས་སྐྱོར་གནང་བ་ན་འདི་དོན་ཕན་ཆེ་བ་ཞིག་ཡོང་ཡས་ཀྱི་ད་འདི་ཡིད་ཆེས་ཤིག་བྱེད་ཀྱི་ཡོད་དུས་ཙམ་པ་ལ་འདིའི་ཐོག་ནས་ཨ་ནི་ལམ་སྟོན་དེ་ལ་བརྩི་བཀུར་གནང་རོགས་བྱེད་ཞེས་ཞུ་ཡས་ཡིན། ལགས་སོ། ད་བོད་མིའི་སྒྲིག་འཛུགས་ཡོད་དུས་སྐབས་ལ་འཛམ་གླིང་རྒྱལ་ཁབ་གང་དུ་འཐོར་ན་ཡང་བོད་མི་དེ་ཚོ་མགོ་མཇུག་ཚང་བ་ཅིག་དང་གོ་རིམ་ཡོད་པ་ཅིག་གི་སྒང་ནས་ཕྱག་ལས་གནང་བ་ཡིན་ན་སྤྱི་ཡོངས་ནས་ཆ་སྙོམས་དང་ཨ་ནི་ཡར་རྒྱས་ཅིག་འགྲོ་གི་ཡོད་པ་དེའི་སྒང་དེ་གསུང་གི་ཡོད་རེད་བ། ད་ག་རང་ད་ག་རང་གསུང་གི་ཡོད། ལགས་སོ། ཨ་ནི་སྐུ་ངོ་དེ་རིང་ང་གཉིས་དུས་ཚོད་དབང་གིས་འདི་ནས་མཚམས་འཇོག་དགོས་བྱུང་སོང་། ང་ཚོའི་བོད་མིའི་སྒྲིག་འཛུགས་ཀྱི་མགྲིན་ཚབ་པ་བསྟན་འཛིན་ལེགས་བཤད་ལགས་ཨ་རིའི་རླུང་འཕྲིན་ཁང་གི་ཀུན་གླེང་བརྙན་འཕྲིན་ལས་རིམ་ནང་ཕེབས་བྱས། བོད་མིའི་སྒྲིག་འཛུགས་ཀྱི་བཀའ་ཤག་གི་ངོས་ནས་ད་ཞལ་འདེབས་བསྡུ་རུབ་ཀྱི་མདུན་ལ་བོད་མི་ཚོས་བོད་མིའི་སྒྲིག་འཛུགས་ལ་མཉམ་ལས་ག་འདྲ་ཞུ་དགོས་ཀྱི་ཡོད་མེད་ཀྱི་བཀོད་ཁྱབ་ཀྱི་ལམ་སྟོན་དེའི་སྐོར་ལ་གསལ་བཤད་རྒྱས་པ་གནང་བ་བཀའ་དྲིན་ཆེ། ཐུགས་རྗེ་གནང་ཚེ་རིང་སྐྱིད་ལགས། ལགས་སོ། ང་ཚོའི་ཀུན་གླེང་བརྙན་འཕྲིན་ལས་རིམ་ལ་གསན་གཟིགས་གནང་མཁན་རྣམ་པ་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་གི་ཡིན།